འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་6་པ་གི་ཚེས་པ་30་ནས་སྤྱི་ཟླ་7་པ་གི་ཚེས་པ་6་གི་བར་བོད་རིགས་ན་གཞོན་ཚོ་གི་འདུ་འཛོམས་ཟིག་གནང་གི་ཡོད་པ་དང་། དེའི་སྟེང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ཀྱིས། ཁོང་གིས་ན་གཞོན་ཚོ་གི་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་རྟོགས་ཐུབ་པ་ཡིན་ན། མ་འོངས་པ་ན་ཁོ་རང་ཚོ་གི་མི་ཚེ་སྐྱེལ་སྟངས་དང་ད་ག་ནང་བཞིན་གྱི་བོད་དོན་འཐབ་རྩོད་ཅིག་གི་ཐོག་ཕན་ཐོགས་ཆེན་པོ་འབྱུང་གི་ཡོད་པ་གི་སྐོར་འདི་འདྲ་ཟིག་གསུངས་སོང་། ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡང་གནས་ཚུལ་ག་ཚོད་མང་མང་ཅིག་བསམ་ཚུལ་མ་འདྲ་བ་གང་མང་མང་ཅིག་གོ་ཐུབ་པ་ཡིན་ནའི། དེ་ག་ཞིག་གིས་མ་འོངས་པ་དཔྱད་པ་བྱེད་ཡར་ཕན་གྱི་རེད་པ། དེ་ཡིན་དུས་གནས་ཚུལ་ག་ཚོད་ཐུབ་ཐུབ་ཅིག་དང་། ད་སྤྱིར་བཏང་མི་མི་ཚེ་ནང་ལས་ཀ་ག་འདྲ་བྱས་པ་ཡིན་ནའི་གནས་ཚུལ་མགོ་ཚོས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གནས་ཚུལ་མགོ་མ་ཚོས་ན་ཨ་ནི་ལས་ཀ་ཡང་བྱེད་ཤེས་ཀྱི་མ་རེད། ཨ་ནི་ཐག་གཅོད་བྱེད་ཤེས་ཀྱི་མ་རེད། ཨ་ནི་དེ་བྱས་མ་ཤེས་ན་གྲུབ་འབྲས་ཐོན་ཡ་ཡོད་མ་རེད་པ། དེ་ཡིན་དུས་གནས་ཚུལ་མགོ་ཚོས་ཡ་དེ་ཕྱོགས་ཡོངས་ནས་མགོ་ཚོས་དགོས་རེད་མ་གཏོགས་གཅིག་གི་ཕྱོགས་གཅིག་གཅིག་པུ་ནས་མགོ་ཚོས་ན་འགྲིག་གི་ཡོད་མ་རེད། གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་དེ་multi-dimensional ཕྱོགས་མང་པོ་ཅིག་ནས་ཡོད་རེད་མ་གཏོགས་གཅིག་གི་ཕྱོགས་གཅིག་གཅིག་པུ་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་སོ་སོ་སོའི་རིག་པ་བཏང་ཡ་རེད། ཨ་ནི་སོ་སོ་སོའི་ཁམས་དང་མོས་པ་དང་ག་རེ་མཐུན་པ་ཡོད་ནའི་འདི་ཐག་ཆོད་ནས་འགྲོ་ཡ་རེད་བ། ཡིན་ནའི་གང་བྱས་པ་དེ་གནས་ཚུལ་ཤེས་པའི་ཐོག་ནས་ཐག་ཆོད་འགྲོ་ཡ་དེ་གལ་ཆེན་པོ་རེད། གནས་ཚུལ་མ་ཤེས་བྱས་ཨ་ནི་མི་གཞན་པའི་གི་གང་ལབ་གི་འདུག་ནས་གནས་ཚུལ་ག་འདྲ་འདྲ་བོ་ཕྱིན་པ་ཡིན་ནའི་ད། སྤྱིར་བཏང་གི་མི་ཚེ་སྐྱེལ་ཡ་སྐོར་ལ་ཡིན་ནའི་རེད། ཨ་ནི་རྒྱ་ཆེ་ས་ནས་རྩ་དོན་སྐོར་ལ་ཡིན་པ་ཡིན་ནའི་རེད། སོ་སོ་སོའི་གི་རྣམ་དཔྱོད་རྩལ་དུ་བཏོན་ནས་ཐག་གཅོད་ཐུབ་ཡ་གི་ནུས་པ་ཅིག་སླེབས་དགོས་ཀྱི་ཡོད་རེད། བོད་རིགས་ན་གཞོན་གྱི་འདུ་འཛོམས་འདི་གི་སྟེང་གཙོ་ཆེ་ཤོས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དང་བོད་མིའི་ངོ་བོ། དེ་བཞིན་དུ་བོད་རིགས་གཞོན་སྐྱེས་ཚོ་གི་དམངས་གཙོའི་ནང་ཆ་ཤས་ལེན་སྟངས་དང་འབྲེལ་བ་གི་ཐོག་བཅས་ལ་གོ་བསྡུར་མང་བོ་ཟིག་འགྲོ་གི་ཡོད་པར་བརྟེན། དེ་གི་འབྱུང་འགྱུར་གཞོན་སྐྱེས་ཚོ་གི་བོད་དོན་འཐབ་རྩོད་དང་འབྲེལ་བ་གི་ཐོག་ཕན་ཐོགས་ཆེན་པོ་འབྱུང་རྒྱུ་ཡིན་པ། ཚོགས་ཞུགས་པ་ཚོ་གིས་ངོས་འཛིན་གནང་གི་འདུག། གཙོ་བོ་དེ་ང་ཚོ་གི་ད་ལྟ་ཉི་མ་དྲུག་དེ་ང་ཚོ་གི་ཉི་མ་རེ་ལ་ང་ཚོ་གི་དམིགས་ཡུལ་ལོགས་ལོགས་འདྲ་ཆགས་ཡོད། དང་པོ་འདྲ་བྱས་ན་ཁོ་རང་ཚོ་ངོ་ཤེས་ཡ་འདྲ་ཅིག་དང་པོ་གཞོན་སྐྱེས་ཀྱི་ད་ལྟ་བོད་ཀྱི་identity བོད་ཀྱི་ད་ངོ་བོ་འདྲ་ཅིག་ག་འདྲ་འདྲ་ཆགས་ཡོད། ཁོ་རང་ཚོ་ནང་ལོགས་ལ་བསམ་ཚུལ་བསྡུ་རུབ་བྱས། གཉིས་པ་དེ་ང་ཚོ་བོད་མི་སྒྲིག་འཛུགས་དེ་ང་ཚོ་མགོ་ཚོས་ཡ་ཅིག་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ངོ་ཤེས་ཡ་ཅིག་ལྷག་པར་དུ་དབུ་མའི་ལམ་ཡིན་རུང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཤེས་རིག་གི་སྲིད་བྱུས་ཡིན་རུང་མང་པོ་ཅིག་མགོ་ཚོས་ཡ་ཅིག་བྱས། སྲིད་བྱུས་དེ་ཚོ་གཏན་འབེབས་ག་འདྲ་བྱེད་ཀྱི་ཡོད་རེད། སྲིད་བྱུས་དེ་གི་ཡོང་ཁུངས་ག་འདྲ་འདྲ་ཆགས་ཡོད་རེད། ལམ་ག་འདྲ་འདྲ་རེད། ཨེ་འདྲ་འདྲ་སྐོར་དུ་ལ་ཡང་ཁོ་རང་ཚོ་གཞོན་སྐྱེས་ལས་དོན་ཚོ་ལ་མགོ་ཚོས་ཡ་གི་དམིགས་ཡུལ་གཅིག་འདྲ་ཆགས་ཡོད། ཨ་ནི་གསུམ་པ་དེ་ཁོ་རང་ཚོ་ནང་ཚོ་ལ་ད་ལྟ་ཡང་ནུས་པ་གོང་འཕེལ་ཡོང་ཡ་ཆེད་དུ་ཁོ་རང་ཚོ་ལ་ང་ཚོ་training འདྲ་དེ་འདྲ་ང་ཚོ་coalition དང་communication དང་དེ་འདྲ་མང་པོ་ཞིག་ང་ཚོ་ཁོ་ཚོ་ལ་ཟབ་སྦྱོང་ཕུལ་ཡོད། མཐའ་མ་དེ་ལ་ཁོ་རང་ཚོ་མཉམ་རུབ་བྱས་ནས་མ་འོངས་པ་ལ་ག་འདྲས་བྱས་ནས་མཉམ་དུ་མཉམ་རུབ་བྱས་བྱས་ལས་འགུལ་ག་རེ་འདྲ་ཞིག་སྤེལ་དགོས་ཡོད་ན་དེ་འདྲ་འདྲ་ཞིག་ང་ཚོ་གི་ཉི་མ་དྲུག་གི་འཆར་གཞི་འདྲ་ཞིག་ཡོད། ད་བཙན་བྱོལ་བ་ཞིག་ཡིན་པའི་ཆ་ནས་ད་ང་ཚོ་གི་འོས་འགན་གཙོ་བོ་དེ་ག་ཆགས་བསྡད་ཡོད་རེད་ཟེར་ར། བོད་མི་ཞིག་ཡིན་པའི་ཆ་ནས་ནི་ད་ང་ཚོ་ལ་མཉམ་དུ་ལ་ད་བོད་མི་བསམ་ང་བོད་མི་ཞིག་ཡིན་པ་བསམ་གི་ང་བོད་མི་རེད་ལབ་ལ་ང་ཚོ་རྒྱུ་མཚན་ཡང་དག་པ་ཞིག་དགོས་ར། རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ཟེར། ད་རྒྱུ་མཚན་ཧ་གོ་ཡ་ལ་ང་ཚོ་བོད་པའི་ལོ་རྒྱུས་ཀློག་ཡ་དེ་གལ་ཆེན་པོ་རེད་གསུངས་སོང་ར། ད་ལོ་རྒྱུས་ཀློག་ཡ་སྐུ་ངོ་མཆོག་གི་ཡིན་ན་རེད། ད་དངོས་གནས་དེབ་ཏུ་ཡིན་ན་དཔེ་དེབ་ཀློག་ཡ་ཁག་གི་ཡིན་ན་ང་ཚོ་ད་རིམ་པ་ཁག་ཅིག་སྤྲད་སོང་ར། དེ་ཚོ་ཀློག་ཐུབ་ན་ང་ཚོ་དངོས་གནས་ད་རང་བོད་པ་ཡིན་བསམ་ཁ་ནས་བཤད་པ་ཙམ་མ་ཡིན་པ་དངོས་གནས་ལ་གོ་རྟོགས་ཡོད་པ་བྱས། བོད་ཀྱི་ལོ་རྒྱུས་དང་ཡང་རྒྱལ་རབས་ཀྱི་ཐོག་ལ་ཡང་དངོས་གནས་སོ་སོ་གོ་རྟོགས་ག་ཚོད་ཆེ་བ་ཡིན་ན་མི་གཞན་ལ་ཡང་ནི་ང་ཚོ་འབྲེལ་བ་བྱས་ཡིན་ན་རེད། ང་ཚོ་བོད་པའི་འཐབ་རྩོད་ཆེད་ལ་ཡང་ལས་དོན་ག་འདྲ་ཞིག་སྒྲུབ་པ་ཡིན་ན་དངོས་གནས་ད་གལ་འགངས་ཆེན་པོ་ཞིག་ཆགས་ཏེ་ཧ་གོ་ཐུབ་ཀྱི་ཡོད་ར། ང་ཚོ་འོ་དེ་ཚོ་བྱས། ད་རིང་འདི་ང་རང་ཚོ་NTI གི་དེ་Tibetan Youth Convention ལ་ཡོང་དགོས་གཙོ་བོ་དེ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ནི་ད་རང་བོད་མི་གཞོན་སྐྱེས་ཀྱི་མཉམ་དུ་ལ་ད་ང་རང་འདྲ་ཆ་བཞག་ན་ད་བར་སྟོང་འདྲ་gap འདྲ་ཞིག་མཐོང་གི་འདུག་ར། ཨ་ནི་འདི་convention གི་through ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་དེ་ཚོ་ཧ་གོ་ཡ་བྱས། ཨ་ནི་དམིགས་བསལ་གྱི་ང་རང་ཚོ་བར་ཐག་ལ་ཟམ་པ་འདྲ་ཞིག་བསྐྲུན་ཐུབ་ན་འབྲེལ་བ་དེ་ཡག་ཆགས་ཡ་དེ་འདྲ་ཅིག་ང་རང་ཚོར་སྣང་བྱས་ནས་གལ་ཆེན་པོ་ཞིག་བརྩིས་ནས་ལ་དྭགས་ནས་ཡོང་ཡིན། ཐེངས་འདི་གི་བོད་མི་ན་གཞོན་གྱི་འདུ་འཛོམས་འདི་གི་སྟེང་རྒྱ་གར་ནང་དང་བལ་ཡུལ་བཅས་ནས་ཚོགས་པ་ཁག་མི་འདྲ་བ་20་རྩ་གྲངས་ཟིག་ནས་བོད་མི་གཞོན་སྐྱེས་30་སོ་གྲངས་ཟིག་ཆེད་དུ་བཅར་ཡོད་གི། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།